བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་6པ་ཆུ་སྟོད་ཟླ་བའི་ཚེས་པ་27དང་ཕྱི་ཟླ་8པའི་ཚེས་པ་27། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་སྐོར་ལ་སློབ་སྦྱོང་བྱེད་རྒྱུ་ཟེར་བ་དེ། ཆོས་དད་ཡོད་མེད་ལ་མ་ལྟོས་པར་མིའི་རྣམ་དཔྱོད་གོང་འཕེལ་དང་། བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་ཐོག་ལ་ཕན་ཐོགས་ཆེན་པོ་ཡོད་སྐོར་བཀའ་སྩལ་བའི་སྐོར་དང་། རྡ་ས་དང་མ་སུ་རི་ཁུལ་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་སྐོང་ཚོགས་གནང་བའི་སྐོར། སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གིས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དམིགས་བསལ་སློབ་སྟོན་པ་མཆོག་དང་མཇལ་འཕྲད་གནང་བའི་སྐོར། ཧ་བ་པུར་འདོད་རྒུ་གཡུལ་རྒྱལ་གླིང་ས་གནས་འཐུས་ཚོགས་སྐབས་དགུ་པའི་ལས་འཁུར་དམ་འབུལ་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་སློབ་སྦྱོང་བྱེད་རྒྱུ་ཟེར་བ་དེ། ཆོས་དད་ཡོད་མེད་ལ་མ་ལྟོས་པར་མིའི་རྣམ་དཔྱོད་གོང་འཕེལ་དང་། བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་ཐོག་ལ་ཕན་ཐོགས་ཆེན་པོ་ཡོད་པའི་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་རེས་གཟའ་པ་སངས་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་མ་ན་ལི་ས་གནས་སུ་རྟེན་གཞི་བྱས་པའི་དཔལ་ལྡན་འོན་མངའ་རིས་གྲྭ་ཚང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ཤེས་པའི་ཐོག་ནས་དད་པ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ཚད་མ་རིག་པ་དང་སེམས་ཁམས་རིག་པ་ལྟ་གྲུབ་བཅས་པར་སློབ་སྦྱོང་བྱས་པ་ཡིན་ན། མིའི་རྣམ་དཔྱོད་གོང་འཕེལ་དང་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུ་བཅས་ལ་ཕན་ཐོགས་ཆེན་པོ་ཡོད་སྟབས། ནང་ཆོས་སློབ་སྦྱོང་བྱ་རྒྱུ་ཟེར་བ་དེ་ཆོས་དད་ཡོད་མེད་ལ་མ་ལྟོས་པར་འབད་བརྩོན་བྱས་པ་ཡིན་ན་དགེ་མཚན་ཆེན་པོ་ཡོད་པའི་བཀའ་སློབ་ཕེབས་འདུག། ནང་ཆོས་སློབ་སྦྱོང་བྱེད་ཡ་ཟེར་མཁན་དེ་གྲྭ་པ་གཅིག་པོ་གལ་ཆེན་མ་རེད། དཔེར་ན་ནང་ཆོས་ལ་དད་པ་མེད་མཁན་གྱི་མི་ཞིག་ཡིན་པ་ཡིན་ན་ཡང་ཚད་མ་རིག་པ་དང་སེམས་ཁམས་རིག་པ། ཨེ་ནི། ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་བྲལ་ཏེ་ཆོས་དད་མེད་མཁན་ཞིག་ཡིན་ནའི་སློབ་སྦྱོང་བྱས་ན་རྣམ་དཔྱོད་འཕེལ་ཡག་གི་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཨེ་ནི། ད་ག་ཨ་ད་མངའ་རིས་གྲྭ་ཚང་ཆ་བཞག་ན་ད་དེ་སྔ་ནས་སློབ་གཉེར་ཡོད་རེད། ཨེ་ནི་ཨ་ད་ཡིན་ནའི་ཁྱེད་རང་ཚོ་ད་སློབ་གཉེར་བྱས་ནས་ཡོད་པ་ཡིན་དུས། དུས་དུས་ལ་ཡ་ཡུལ་པ་ཚོ་ལ་ཡ་ཅིག་གི་ནང་ཆོས་ངོ་སྤྲོད་བྱེད་ཡག་བཟོ་འདྲ། ཡུལ་པས་དོ་སྣང་བྱས་ན་རེད་ད། ཅིག་གི་ནང་ཆོས་ངོ་སྤྲོད་བྱེད་ཡག་བཟོ་འདྲ་ཨེ་ནི། ངས་ལ་ད་ང་ཚོ་བློ་རིག་ཁྲིད་ཀྱི་ཡིན་ན། ཅིག་སེམས་ཁམས་རིག་པ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་མར་ཁྲིད་ཐུབ་ན་ཁོ་མང་ཚོགས་ཀྱི་ཅིག་ནང་པའི་ཆོས་ཀྱི་ཤེས་ཚད་དེ་ཡག་རུ་འགྲོ་ཡག་ཨེ་ནི་ཅིག་གི་ཚད་མ་རིག་པ་དང་འབྲེལ་ནས་ཏོག་ཏོག་ཙམ་འགྲེལ་བཤད་རེ་བརྒྱབ་བློ་རིག་རྣམ་གཞག་འགྲེལ་བཤད་བྱས་པ་ཡིན་ན་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོང་བསྡད་ཡག་རེད་ད། ཨེ་ནི། བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་དགོས་བྱུང་ན་དེ་ཚོའི་གྲས་དེ་ཞེ་པོ་གལ་ཆེན་པོ་རེད་ཤག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་24ཉིན་མ་ན་ལི་ནས་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཡང་ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་རྡ་ས་དང་མ་སུ་རི་ཁུལ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་དེ་དབུ་འཛུགས་གནང་ཡོད་པ་རེད། ཐེངས་འདིར་ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་བརྒྱད་པ་དེ་སྐོང་ཚོགས་གནང་བ་ཞིག་ཡིན་པ་དང་། ད་རེས་ཀྱི་རིགས་ལམ་འདུ་འཛོམས་འདི་བཞིན་ཕྱི་ཟླ་9པའི་ཚེས་པ་1བར་དུ་ཉིན་གྲངས་བདུན་རིང་ལ་ཚོགས་གནང་གི་ཡོད་པ་རེད། འདིའི་ནང་རྡ་ས་ཁུལ་དང་མ་སུ་རི་ཁུལ་ནས་ཁྱོན་སློབ་ཕྲུག་གྲངས་142དང་། ལྟ་གྲུབ་དགེ་རྒན་20ཐམ་པ་བཅས་བསྡོམས་པའི་མི་གྲངས་162ཚོགས་ཞུགས་གནང་འདུག། ལས་འཆར་འདིའི་དམིགས་ཡུལ་གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་། ཤེས་རིག་ཚོགས་ཆེན་རིམ་པར་ཤེས་ཡོན་ཡར་རྒྱས་གཏོང་ཐབས་སུ་རིགས་ལམ་འགྲོ་སྟངས་ལེགས་པར་ཤེས་ཐབས་དགོས་པ་གཞིར་བཟུང་དང་། དེ་ཡང་འགྲན་བསྡུར་གྱི་རྣམ་པ་མིན་ཡང་ལྟ་གྲུབ་དགེ་རྒན་དང་སློབ་ཕྲུག་གི་གྲུབ་འབྲས་ལ་ཆ་འཇོག་སླད་སྡེ་ཁག་སོ་སོས་རིགས་ལམ་རྩེ་ཕུད་སློབ་གྲྭ་རེ་ལ་གཟེངས་བསྟོད་གནང་སྟེ། སེམས་ཤུགས་སྤར་རྒྱུ་དང་གཞན་ཡང་སློབ་གྲྭ་ནང་ཁུལ་བར་རིགས་ལམ་སློབ་ཁྲིད་ཀྱི་ཉམས་མྱོང་སྤེལ་རེས། ལྷག་པར་དུ་སློབ་ཚན་གཞན་རྣམས་རིགས་ལམ་བརྒྱུད་ནས་སློབ་ཁྲིད་ཐུབ་ཐབས་སུ་ཕན་གྲོགས་ཡོང་ཐབས་བཅས་ཀྱི་ཆེད་དུ་ཡིན་པ་རེད། འདི་ནས་ཚོགས་ཞུགས་སློབ་ཕྲུག་ཁག་ཅིག་ལ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། ངའི་མིང་ལ་ཨ་ནི་བསྟན་འཛིན་ཀུན་བཟང་ཡིན། ང་རང་བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭ་ནས་ཡིན། ཨ་ནི་ད་ལྟ་ང་ཚོ་རིགས་ལམ་སྦྱང་ཡ་དེ་ད་ང་ཐེངས་དང་པོ་ནས་ཨ་ནི་རིགས་ལམ་འདི་ན་ཡ་ཤེས་འདོད་ང་རང་ཚོ་ཡ་དེ་རིང་ནང་ལ་སློབ་ཚན་ག་རེ་ཡིན་ནའི་ཡག་གོ་ཆོད་འདུག་ག་དུས་ཚོད་འདི་མཉམ་བཞག་ཡི་ར་ཨ་ནི་སློབ་ཚན་འདི་ཡག་གོ་ཆོད། རིགས་ལམ་སྦྱང་བའི་ད་གལ་ཆེན་པོ་ངས་མཐོང་གི་འདུག་ར། གལ་ཆེན་པོ་ག་འདྲས་མཐོང་གི་འདུག་ལབ་པ་ཡིན་ན། རིགས་ལམ་ལ་ཡང་ཅ་ལག་ཅིག་ད་རྒན་ལགས་ཡིས་ཅིག་སྒང་ནས་གསུངས་བཞག་གི་ཅིག་འདི་རྒན་ལགས་ཡིས་གསུངས་པ་ཡིན་ནའི་ང་ཚོ་ཕྲུ་གུ་འདི་ཚོས་རྒན་ལགས་ཡིས་འདི་རེད་ལབ་ན་རེད་ལབ་མ་ཡིན་པ་ཞིག་རིགས་ལམ་འདི་སྦྱངས་ན་འདི་རེད་ལབ་ན་ག་འདྲས་རེད་ག་བ་ནས་རེད་འདི་རེད་ཨིན་ཇི་ནས་ཐོག་ནས་ཞུ་བ་ཡིན་ན་ཝའི་འདི་ཨ་ནི་འོ་འདི་གལ་ཆེན་པོ་རེད་བསམ་གི། ཧ་བ་པུར་འདོད་རྒུ་གཡུལ་རྒྱལ་གླིང་ས་གནས་འཐུས་ཚོགས་སྐབས་དགུ་པའི་འདེམས་ཐོན་ཚོགས་མི་རྣམས་ནས་ལས་འཁུར་དམ་འབུལ་ཞུས་གནང་འདུག། དེ་ཡང་རེས་གཟའ་སྤེན་པའི་ཉིན་ཧ་བ་པུར་གཞིས་ཆགས་ཀྱི་ས་གནས་འཐུས་ཚོགས་སྐབས་དགུ་པའི་འདེམས་ཐོན་ས་འཐུས་ཚོགས་མི་11གིས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། དེ་ཉིན་ས་གནས་འཐུས་ཚོགས་དམ་འབུལ་གྱི་བྱེད་སྒོ་དང་སྟབས་བསྟུན་ས་གནས་ཁྲིམས་ཞིབ་པས་ཧ་བ་པུར་ས་གནས་མི་མང་རྣམས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་གྱི་ངོ་སྤྲོད་དང་སྦྲགས། བཅའ་ཁྲིམས་དགོངས་དོན་མང་གཙོའི་ཀ་བ་གསུམ་སོ་སོའི་འགན་དབང་དང་། སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་གི་གཏུག་བཤེར་བྱ་རིམ། ཁྲིམས་ཁོངས་ཁྱབ་ཚད་སོགས་ཀྱི་སྐོར་ལ་གོ་རྟོགས་ཡང་སྤེལ་གནང་འདུག། ཡང་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གིས་ཨ་རི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དམིགས་བསལ་སློབ་སྟོན་པ་སྐུ་ཞབས་ནོག་སི་ཐེམ་སི་མཆོག་དང་མཇལ་འཕྲད་གནང་འདུག། རེས་གཟའ་པ་སངས་ཉིན་གནང་བའི་མཇལ་འཕྲད་དེའི་སྐབས་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་། ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་སྒྲོལ་གོ་རབ་ལགས་རྣམ་གཉིས་ལྷན་བཅར་ཞུས་གནང་འདུག། མཇལ་མོལ་སྐབས་གླིང་རིན་པོ་ཆེ་མཆོག་གིས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དམིགས་བསལ་སློབ་སྟོན་པ་མཆོག་ལ། བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་ཆོས་དད་རང་དབང་གི་གནས་སྟངས་སྐོར་ལ་ངོ་སྤྲོད་ཞུས་པ་དང་སྦྲགས། ཆོས་མེད་སྨྲ་བ་རྒྱ་ནག་དམར་ཤོག་སྲིད་གཞུང་ནས་བོད་ཀྱི་བླ་སྤྲུལ་ངོས་འཛིན་དང་ཡང་སྲིད་བེད་སྤྱོད་བཅས་བོད་བརྒྱུད་ནང་བསྟན་གྱི་འགྲོ་ལུགས་ལ་ཐེ་བྱུས་བྱེད་བཞིན་པ་དེ་ནི་ཁུངས་ལུང་མེད་པ་ཞིག་ཡིན་པ་གསུངས་འདུག། ཕྱོགས་མཚུངས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གི་བྱ་སྤྱོད་དེ་ནི། བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་རྣམས་ཀྱིས་སྐྱེ་བ་སྔ་ཕྱི་ཡོད་པར་ཡིད་ཆེས་ལ་མཐོང་ཆུང་དང་འཕྱ་སྨོད་བྱས་པ་ཞིག་ཆགས་ཀྱི་ཡོད་ཅེས་གསུངས་འདུག། བོད་ནང་གི་གནས་སྟངས་ཁག་གསན་ཞིབ་གྲུབ་པའི་རྗེས་སུ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དམིགས་བསལ་སློབ་སྟོན་པ་མཆོག་ནས་བློ་འཚབ་ཆེན་པོས་བོད་ནང་གི་ཆོས་དད་རང་དབང་གི་གནད་དོན་ཐོག་གང་ཐུབ་ཀྱིས་གཟིགས་རྒྱུ་ཡིན་པའི་ཞལ་བཞེས་ཡང་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།